ཨོ་ཐོག་མ་དེ་ཚང་མ་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་ཡང་ངའི་བརྙན་ཐུང་ཡ་རེད་ཤག་ཚང་མ་ལེགས་ད། ཡ་ད་ཕོ་ལོ་བྱེད་ཀྱི་ཅིག་བྱེད་རོགས། བཀྲ་ཤིས་བདེ་ལེགས་ཡག་པོ་ལེགས་མི་འདུག་ད་ངས་ཅིག་གཟིགས་མོ་བ་ལྷན་རྒྱས་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཁར་ལ་འོར་ད། ད་སྙིང་རྗེ་འདི་ཉོབ་སྐྱོ་འགྲོ་འདིར་མང་པོ་ལ་ཨིན་ཊྲོ་ཌག་ཤན་མང་པོ་སྤྲད་ར། རྡོག་རྡོག་ང་ཚོ་ཆུ་རྒྱག་འགྲོ་ཁོ་ཆུ་རྒྱག་འགྲོ་ཡ་རེད། ཡ་ད་ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས། ད་ད་རེས་ང་ཚོ་ཆུ་རྒྱག་འགྲོ་ཡ་ཡིན། ཁྱོད་འགྱིང་མ་རེད། ཡ་ཡ། ཁོ་གདོང་པ་རྗེས་ལ་རི་ཝིལ་བྱས་རེད། ད་ལྟ་ཡ། དང་པོ་རེད་དེ་བྱས་མ་རེད་ཡ། མི་ཡ་དེ། མི་གོང་ཆེན་པོ་རེད་ཡ། ཨ་ནི་ཡ་ཡག་པོ་མི་འདུག་དང་པོ་རེད་སྟོན་ན་ཡ། ཨ་ནི། ཡ་ཡ་ཨ་ནི་ཁྱོད་ཚོ་ཟེར་གི་ཟེར་གི་བྱས་ཏེ་ང་ཚོ་གཞིས་ཆགས་ལྟ་གི་ལྟ་གི་བྱས་དང་པོ་ཡིན་ཏེ། ད་གཞིས་ཆགས་བེད་སྐོར་དེ་ཌེ་ཝེ་ལོབ་དཔེ་ཆགས་འདུག་ད། ཉི་མ་ཌེ་ཝེ་ལོ་པིང་རོ་ད་ཌེ་ཝེ་ལོབ་རེད་འདུག་ད། གཞིས་ཆགས་དངོས་གནས་ཁོ་ར། ད་ཁང་པ་ཡོད་རྫིག་པོ་ཆགས་ཡོད། ཡ་ཡོད་རྫིག་པོ་ཆགས་འདུག་ད། དགོན་པ་འདི་ལྟར་ཨ་མ་གི་དཔེ་རྫིག་པོ་བཟོས་ཤིང་། ཆུང་མེ་ཆོ་པ་ཐང་མེ་རེ་ཇ་ནི། ཡ་ནི་གཟིགས་གཟིགས་ཅིག་ངས་སྟོན་སྟོན་ཆོག་གི་ཟེར་ཡ་ཧོན་ཧོ་རེད། ག་ལེན་པའི་གི། ཉི་མ་ཆུ་མ་ཞི་ནང་ཚོགས་ལུས་འདུག་དེ་ནས་ཀྱུ་ཀྱུ་ཀྱུ་བེས་ཀྱི་ཟམ་པ་ལུག་འདུག་ཨ་ནི། འོ་དེ་ལགས་སོ། འདི་ཀྱི་ང་རིག་མ་ར་ནི། ལྕགས་འབྲུག་ཁྱེར་ན་ཡོད། ལྕགས་འབྲུག་ཁྱེར་ན་ང་ནོ་འདུག་ར་ནི། འོ་དོ། ཉི་མ་ང་ཚོ་ཟམ་པ་ཕ་ཆུ་ཆོ་ལུས་ཟེར་རོ་ཨ་དེར་ནི། དེ་ལ་ལྕགས་འབྲུག་ཡོད་ན་ཁྱེད་ཧོ་མེ་ནོ་ལེ་ཇོ། ཨོ་ད་འདི། Take risk, man. Oh my God. ད་ངའི་བི་ཝར་ཆེད་དུ་ཡང་། ངས་གཅིག་ལས། ཨོ། དེ་གལ་སྲིད་འགྲོ་ཡིན་ན་ཡོ། དེ་ནས་དེ་དེ་ནས་ལ་ར་ཡང་ག་རེ་ཞིག་ནང་སོ་ལས། འདི་སའིཌ་དུ་ལ་ལྕགས་འགྲོ་ཡོད་ན། ལྕགས་འགྲོ་ཡོད་ན་བཟུང་ན་བཟོ་རོ། འོ་དེ་ལས་སོ། དེ་མཐོང་ཡོད། ད་ཨུ་རྒྱན་གྱིས་ང་ལ་དེ་ག་རེ་ཟེར་དེ་ནས་མ་ཆོམ་ལ་ཟེར་ཨ་ཁྱོད་ལ་ཚོ་རིས་མ་རེད་ལ་ཟེར་འདོད། ད་ངས་བིའུ་ཆེད་དུ་ཆེའུ་དྲན་སོ་ར་ཡ་སུ་སོག་དེ་གལ་ཆེ་གི་རོ། ཨ་ནི་ལྕགས་མང་པོ་འདུག་ར། ད་འདི་དེ་བ་ལ་མ་འདི་ཏིས་གང་འགྲོ་ཏིས་གང་འགྲོ་ག་ཡ་མ་རེད། ཆོས་མ་རེད་ཆུ་ཤུགས་མི་འདུག་ཡོད་དགོས་རེད་ཞེས་ཁྱོད་ཚོ་ཕར་ལ་རྒྱལ་དེར་འབོར་བྱེད་རེད་ཡ། ག་ཡ་མ། ང་ལས་ལ་ཡོད་དགོས་རེད། ཨ་ལས་ལ་ཁྱོད་ལྟད་མོ་བཟོས་ར། མ་ད་ག་ད་ཧ་མི་འདུག་ཡ་ད་དེ་ང་དེ་གཟུགས་པོ་ནང་ག་བཟོས་ཚར་ར་ཧ་བན་དེ་པན་ཇ་བི་ཡོད་ཅི། Never mind. ཧ་བན་ཚེ་ར་གོར་མ་ཟ་རེ་མི་འདུག་བ་ཟར་ལ་འདི་མ་འདུག་མི་འདུག་ཡ། ཨ་ནི་འཇོག་གི་ཡོད་ཅི་རང་མ་སི་ལས་ཅི་སེམས་ལས། ད་འདི་ད་ཐར་དེ་བར་དོན་དག་མི་འདུག་ང་ཚོ་གཞིས་ཆགས་དེ་བ་ལ་ཚང་མ། ད་ང་འདི་ནས་ཆོམ་ཤོག་མ་རེད། Destination. ཨོ་འདི་ནས་ནས་ཕྱིན་ད་འགྲོ་བར་སྐྱོད་ཡོད་ཆུ་སྐྱོད་ཤུགས་མི་འདུག་ཆུ་ཤུགས་མི་འདུག་ང་ཉང་གུར་འདུག་གི་ཧོ་འདུག་ཅང་ཉང་གུར་འདུག་གི། ཡེ་གཅིག་ལབ་བ། You know what you can do. ཡ་ཡ། ཆུ་ཤུགས་མི་འདུག་གི། དེ་ནས་རྒྱུ་དེ་ར། དེ་ནས་ཆོམ་ནས་རྒྱུ་ར། དེ་ནས་མ་ཉ་དེ་ར། ཁྱོད་ད་ག་རང་མ་ཉ་ནས་ཊྲའི་བྱེད་དོ། དེ་བར་དུ་རྒྱུ་དེ་ར། ཨང་ཁྱོད་ཆུ་ཤུགས་འདུག་བསམ་ན་ཁྱོད་རྒྱུ་ར་ཤུགས་མི་འདུག་ན་ཚུར་རང་རྒྱ་ད་ག་རང་ཐོན་ཤོག་མར་འདུག་སྟ་ན་ཧ་གོ་ཡ་ཁྱོད་ཤུགས་མེད་ཁྱོད་རོ་ཡོ། ཡ་ཡ། ཆུ་ཤུགས་ད་མི་འདུག་གི་ང་གོ་རེ་ཕ་བ་དུ་ལས་ལ་ཡོ། ད་དེ་ནས་ཆོམ་རྒྱུ། ཉི་མ་ང་ཆོམ་ས་འདི་ནས་མ་རེད་གི། འདི་ཡིན་ན་འདི་གང་རེད་གི་འུ་གི། འདི་ནས་གོ་རེ་ཡོད་གོ་རེ་སོང་སྐར་མ་15་སོང་གོ་རེ། Seriously. དེ་ནས་འདི་བར་དུ་རྒྱུ་ཚང་མས་ལྟ། གོར་གིར་ལེ་བྲོ་ངས་སི་སྤིཌ་ཧ་གོ་རེ་འདི་གམ་ད་ང་ཡ། ཅིག་ཡ་ཡ། ཁྱོད་འདི་ཆོ་མེད་ཀྱི་འདི་ཆོ། ཕོ་ལོ་ཅིག་ཅིག་ལི་ར་ངས་དོ་ལོ་ཁོང་ཚོ་ཁི་ལེ་འོར་ཡ། ཡ་ད་ཧང་མོ་ཤི་ཞེ་ངེ་རུ་ཆིག་དུ་ཡ་ཤི་གི་གཙང་པོ་དུ་ནག་པོ་ནག་པོ་དུ། དེ་སེམས་པ་ཞེ་ངེ་རུ་ཆིག་དུ་ཡ། ཁ་ཆུ་ནི། ངོ་འདི་ལེ། ཆོམ་དགོས་ན་ཆོམ་དགོས་མེད་ན་ང་ཧང་མོ་ཤི་ཆོམ་མི་དགོས། ཁ་ཆུ་ནི། ཡོད་ཐར་ངོ་ཡོད་གི་བས། དེ་ལེ། སྤིཌ་ཡོད་ར། ཆོམ་ཤ། ཆུ་ཁར་ཅི་ཡོད་ཟེར་རེད་འོང་གི། ཡ་ད་ཆོམ་མ་ཡིན་ད། འདི། འདི། One, two. ད་ཡོད་སྐོར་གྱི་རོགས་ཀྱི། ད་ལག་པ་ཡོད་མ་རེད། ད་ལག་པ་གཅིག་མི་འདུག་ཡོད་གོ་རེ་ཞིག་ཨོ་ཀེ། ད་ཅི། ཆུ་གཏོང་ས་ཆུ། ཆུ་གཏིང་རིང་པོ་ཡོད་ད་ང་ཚོ་ཡ། ད། ད་རིང་། ད་རིང་ངེད་ཀྱི་བརྙན་ཐུང་། དེ་འདུག་སེ་རྒྱུག་པས། རྒྱུ་མཚན་འདྲ་བོ་དེ་ག་རེ་ཡིན་ལབ་ན། ངས་འདི་ལ་འོ་དྲན་སོང་། ཆང་ས་རྒྱག་ཡ་ཡིན་ལེ། ཡ། དེ་ཚོ་གོ་ཚེ། I'm getting married. I'm getting married. འོ་འདི། སྨྱོན་པ་འདྲ་བོ་དེ་བྱེའུ་དྲན་སོང་། སྨྱོན་པ་འདྲ་བོ་དེ། ང་ཚོ་ཕ་ཕ་ནས་ཚོར་རེད། ཚོ་ཕ་ཕ་ནས་ཆོམ་ནས། དེ་ཚོ་གོ་སེ། I'm getting married. གང་དེ་ང་སྨྱོན་པ། ལག་པ་ཅིག་འདི་ཡོད་རོ། སྨྱོན་པ་བྱས་འདུག་གི། ཨ་མ་ཅིག་ཉང་གི་འདུག་གི་ཏིས་ལག་པ་གཅིག་གིས་རི་ལ་བྱུག་ཨ་ལེ། དེ་ལས་ཏེ། Oh my God. སྐྱིད་པོ་འདུག་ད་ཡོད་སྐྱིད་པོ་འདུག་དེ་འདྲ་རིང་ཚུལ་ལ། སྦྲུལ་ཚང་གཏོང་དང་། ཐང་ཆད་སོང་གི་ཨེ་ནར་ཇི་ཌྲེན་ཡག་པོ་བྱས་སོང་དེ། ཨེག་སར་སའིཛ་ཡག་པོ་འགྲོ་བྱས་སོང་། ཡ་ད། ད་འགྲོ་ང་ཚོ་ཆུ་གི་སི་མེན་ཅིག་འོན་ཏེ་སྟོན་འོང་མ་རེད། ཡ་ནི། ངའི་ལག་པ་བཀག་ཤིག་ཨ་ཅི་ཟེར། ཁོ་བཏང་ཐུབ་ར་གི་སྦག་སྦག་ཡ། མདུན་ལ་འདི་འདུག་སི་ཀྲིན་འདུག་ཡ་ད་ང་ཚོ་འགྲོ་ར། ཆུ་གི་སི་མེན་ཅིག་འོན་ཏེ་སྟོན་པ། ད་ལྟ་ཉི་མ་གཉིས་གོང་གི་བརྙན་ཐུང་ནང་བསྟན་རོགས། འོན་ཏེ་ང་ཚོ་འགྲོ་ར་ཅག་འགྲོ་རེད། བུ་ཡ་རབས་འགྲོ་རེད་ཤག་ལེ། ཨ་འདི་ལེ། རོ་སི་བྷའི་ལ། ཁྱེད་ཀྱི་ཉེར་སྐྱོ། ཁྱེད་ཀྱི་གོང་ཡིན་རོ། ཨོ་བཟོ་དེ་ཉེ་ལ་ས་ཉི་མ་དེ་བུ་རེ་ལེ་མ་སོང་ད་ད། ཨོ། ཡ་ད་ག་དུ་དེ། ད་ད་ཇང་གལ་དུ་ཇང་གལ་དུ་དོ། ཀྱེ་ཅམ་ལེ་སྐོར་ཤ་མ་ར་ཀྱེ་ཉེ། ཅམ་ལེ་ཤ་ན་པུ་ར་ཀྱེ། ཨ་ཡོ། ད་འདི་རེད་ལེ་ཨོ་ད། ཨ་ཙི་དེ་རྗེས་ད་ཆུ། སྙོམས་པ་རུ་སྙོམས་པ། དེ་ཀི་ཀྱུ་ད་ཆུ་ངུ་ནས་ཡིན་རོ། ད་ད་སྟོན་ས་ཡིན་ཡོ། ད་དེ་ནས་ཆོ་མེད་རེད་ལེ། དེ་ནས་ད་ཆོ་མེད་ལེ་ལོ། ས་དེ་ནས་ཆོ་མེད། དེ་ནས་ཆོ་མེད་ལེ་ལོ། ཨ་ནི་ཨེ་ཀྱུ་ཆུང་སྐྱེ་ད་རེ་ཨེག་སི་པི་རི་ཡན་སི་ཡ། ཨུ་རྒྱན་ཁོ་རང་ཡོང་དུ་ཡ། ཨ་ནི། ད་ཁྱོད་བརྙན་ཐུང་ང་དེ་ལེ་བར། ང་ད་འགོར་གི་རེད་དེ་འགོར་གི། ངའི་བརྙན་ཐུང་ང་ཞིག་སླེབས་སོང་ཚང་མ་བི་ལོག་པ་སི་རེད་ད། ད་ག་དེ་སི་ཊྲ་གལ་ཆ་དེ་ད། སྙིང་རྗེ་ཉ་པུ་ཆི། པིན་པིན་ཆ་ལེ་དེ་ཤེར་བྱེད་ར་བྱེད་ལེ། ལའིཀ་བ་ཊན་དེ་ཡ། ལའིཀ་བ་ཊན་དེ་ཡིན་གཅིག་མིན་གཅིག་རོ། ལའིཀ་སྤྲད་རོ། ལའིཀ། ལའིཀ་མོ། ཡ་དགའ་རྟགས་ཡིན་གཅིག་མིན་གཅིག་གནང་རོགས་བྱེད་དེ་ཁྱོད་ཚོ་མི་འདུག་ཡ་ལབ་མ་ལ་བོད་སྐད་འདི་གཙང་མ་རྒྱག་ཐབས་བྱེད་ཡོད་རོ། ཨ་ནི་ར་མ་ལུག་རང་རྒྱན་ལྡན་ད་ལས་ཤོག་བོ་བ་ནིང་དེ། ལའིཀ་རྒྱག་ནི་ཡོ་ཡུ་ཊུབ་ཧ་གོ་ཆུ་ཆུ། དེ་སྐད་ཨོ་འདི་སྟེ། ཨོ། དེ་རྒྱབ་ལོགས་ལ་འདི་སྤྲོད་དེ་བ་ཆུ་དེ། བ་ཆུ་གེག་དེ། ཧུ་དེ། ཡོད་ཉན་པོ། མི་ཤེས་ཀྱིན་ཚོ་དེ། ཡ་ཨ་ནི་ཚང་མ་ལྕགས་པོ་བྱེད་དང་བརྙན་ཐུང་ཐག་ར་མཇུག་དོན་ཡིན། ག་འདྲ་ཆ་མེད་དེ་ཁྱོད་ཚོ་ཇ་ཇི་ལས་བྱ་ཡ་ཚེ་རིང་།